ཉེ་ཆར་ཨབ་གྷ་ནི་སི་ཐན་གྱི་རྒྱལ་ས་ཀ་བུལ་ནས་གནམ་གྲུ་མཐའ་མ་དེ་འཕུར་སྐྱོད་བྱས་ཏེ། ཡུལ་འདིའི་ནང་ལ་ལོ་ངོ་20་ཙམ་སོང་བའི་ཨ་མི་རི་ཀའི་དམག་འཁྲུག་དུས་ཡུན་རིང་ཤོས་ཅིག་མཇུག་སྒྲིལ་གནང་བའི་གཟའ་འཁོར་གཉིས་ཙམ་གྱི་རྗེས་སུ། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་རྣམས་ཀྱིས་ཨ་མི་རི་ཀའི་གཞུང་གིས་ཏཱ་ལི་བན་གྱིས་དུས་ཡུན་ཐུང་ངུ་ཞིག་གི་ནང་ལ་རྒྱལ་ཡོངས་དབང་འཛིན་བྱས་པའི་གནས་ཚུལ་འདི་ལ་སྔོན་དཔག་གནང་མ་ཐུབ་པ་དེར་སྐྱོན་བརྗོད་དང་། ཕྱི་ཟླ་8་པའི་ཚེས་31་གི་དུས་བཀག་ཚེས་གྲངས་འདི་དམ་འཛིན་གནང་དགོས་པའི་རྒྱུ་མཚན་ཇི་ཡིན་སོགས་ཀྱི་སྐོར་ལ་བཀའ་འདྲི་གནང་ཡོད་པ་རེད། ཕྱི་སྲིད་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཁེན་གྱིས་བཀའ་ལན་གནང་གསལ། There's no evidence that staying longer ང་ཚོས་དུས་ཡུན་རིང་ཙམ་བསྡད་པ་ཡིན་ན་ཨབ་གྷན་གཞུང་དང་དེའི་བདེ་སྲུང་དམག་མིས་གནས་སྟངས་ལ་གདོང་ལེན་བྱེད་རྒྱུར་ཕན་ཐོགས་ཡོང་བའི་དཔང་རྟགས་གང་ཡང་ཡོད་མ་རེད། གལ་སྲིད་ལོ་ངོ་20་འི་རིང་ལ་ཨ་སྒོར་ཐེར་འབུམ་མང་པོའི་འགྲོ་སོང་དང་དྲག་པོའི་སྦྱོང་བརྡར་དང་དྲག་ཆས་གོ་མཚོན་གྱི་རོགས་རམ་གྱིས་ཕན་ནུས་ལྡན་ངེས་ཤིག་བྱུང་མེད་པ་ཡིན་ན། ལོ་གཅིག་གམ་ལོ་5། ཡང་ན་ལོ་10་མུ་མཐུད་བསྡད་པ་ཡིན་ན་ཕན་ཐོགས་ག་འདྲ་ཡོང་གི་རེད། སྲིད་འཛིན་ཇོ་བྷའི་ཌེན་གྱིས་ཉེ་ཆར་ཨབ་གྷ་ནི་སི་ཐན་ནས་མི་མང་ཉེན་གཡོལ་གནང་བ་འདི་ནི་ཨ་མི་རི་ཀའི་ལོ་རྒྱུས་ཀྱི་ནང་ལ་བྱུང་མྱོང་མེད་པ་ཞིག་ཡིན་པའི་བསྔགས་བརྗོད་དང་འབྲེལ་ནན་བརྗོད་གནང་ཡོད་པ་དང་། ཕྱི་ཟླ་8་པའི་ཚེས་15་ཉིན་མོ་ཏཱ་ལི་བན་གྱིས་རྒྱལ་ས་ཀ་བུལ་དབང་འཛིན་བྱས་པའི་རྗེས་སུ། ཨ་མི་རི་ཀ་དང་དེའི་མཐུན་ཕྱོགས་ཡུལ་ཁག་གིས་ཕལ་ཆེ་བ་ཨབ་གྷན་མི་སེར་ཡིན་པའི་མི་གྲངས་ཆིག་འབུམ་ཉིས་ཁྲི་བཞི་སྟོང་ལྷག་ཙམ་ཞིག་ཨབ་གྷ་ནི་སི་ཐན་གྱི་ས་ཐོག་ནས་ཉེན་གཡོལ་ཕྱིར་ཐོན་གནང་ཐུབ་ཡོད་པ་རེད། འོན་ཀྱང་ཨ་མི་རི་ཀའི་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་རྣམས་ཀྱིས་མི་མང་ཉེན་གཡོལ་གྱི་མཐའ་མའི་ལས་དོན་དེ་དག་རྙོག་ཟིང་ཆེ་ཙམ་ཞིག་བྱུང་ཡོད་པ་འདི་ཡིས་རྒྱལ་སྤྱིའི་ནང་ལ་ཨ་མི་རི་ཀའི་མཚན་མཐོང་ལ་དོ་ཕོག་བྱུང་ཡོད་ལུགས་གསུངས་ཡོད་པ་རེད། We went into Afghanistan in the first place because the Taliban had harbored Al Qaeda. ང་ཚོས་ཐོག་མར་ཨབ་གྷ་ནི་སི་ཐན་ནང་ལ་འགྲོ་དགོས་དོན་འདི་ནི་ཏཱ་ལི་བན་གྱིས་ཨལ་ཁ་ཏ་འཇིགས་སྐུལ་བ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པའི་རྐྱེན་གྱིས་རེད། འཇིགས་སྐུལ་བས་9་པའི་11་གི་གཏོར་རྒོལ་དེ་བྱས་ནས་ལོ་20་སོང་བའི་རྗེས་ལ། ད་ཆ་ཁོང་ཚོ་བསྐྱར་དུ་ཕྱིར་ལོག་བྱས་ཡོད་པ་དང་། ང་ཚོའི་ཨ་སྒོར་ཐེར་འབུམ་མང་པོ་གནས་པའི་གོ་མཚོན་ཁོང་ཚོའི་ལག་ཏུ་སླེབས་ཡོད་རེད། ཁོང་ཚོས་བསྐྱར་དུ་འཇིགས་སྐུལ་བ་ལ་རྒྱབ་གཉེར་བྱེད་ཀྱི་ཡོད་ཙང་། འདི་ནི་ཇུས་ཉེས་ཆེན་པོ་ཞིག་མིན་ནམ། Debacle of monumental proportions. ཡིན་ན་ཡང་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཁེན་གྱིས་ཨ་མི་རི་ཀའི་དམག་འཐབ་ལས་འགུལ་འདི་ཡིས་ཨལ་ཁ་ཏ་འཇིགས་སྐུལ་བའི་ཕྱོགས་ནས་ཨ་མི་རི་ཀའི་ཐོག་ལ་ཉེན་ཁ་དེ་དག་ནུས་མེད་བཟོ་ཐུབ་ཡོད་པ་དང་འབྲེལ། ཨ་མི་རི་ཀས་ཕྱིའི་རྒྱལ་ཁབ་ཅིག་གི་ནང་ལ་ཐེ་གཏོགས་ཀྱི་ལས་འགུལ་འདི་ནས་བསླབ་བྱ་ཆེན་པོ་ཞིག་ལེན་རྒྱུ་བྱུང་ཡོད་ཅེས་གསུངས་ཡོད་པ་རེད། While we are very effective ང་ཚོས་ཐོག་མར་ཨབ་གྷ་ནི་སི་ཐན་གྱི་ནང་ལ་འབྱོར་བའི་རྗེས་སུ་ཨ་མི་རི་ཀ་རྒྱལ་ཁབ་ཀྱི་ཐོག་ལ་འཇིགས་སྐུལ་བའི་ཉེན་ཁ་འགོག་སྲུང་ནུས་ཤུགས་ལྡན་པ་ཞིག་བྱེད་ཐུབ་ཡོད་རེད། ཡིན་ན་ཡང་དེའི་རྗེས་སུ་དམག་དཔུང་གི་ནུས་པའི་ཐོག་ནས་སྤྱི་ཚོགས་ཤིག་བསྐྱར་བཅོས་བྱ་རྒྱུར་ང་ཚོར་ནུས་པ་མེད་པར་བརྟེན། འབྱུང་འགྱུར་ང་ཚོས་ལས་དོན་འདི་འདྲའི་ནང་ལ་ཐེ་བྱུས་བྱེད་དགོས་མིན་གྱི་ཐོག་ལ་བསམ་ཞིབ་ནན་ཏན་བྱེད་དགོས་ཀྱི་རེད། enterprises going forward. ཨ་མི་རི་ཀའི་དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་འགའ་ཞིག་གིས་ཀྱང་དམག་དཔུང་ཕྱིར་འཐེན་གྱི་མཐའ་མའི་ལས་དོན་གནང་ཕྱོགས་འདི་ལ་སྐྱོན་བརྗོད་གནང་གི་ཡོད་ཀྱང་། སྲིད་འཛིན་ཇོ་བྷའི་ཌེན་གཞུང་གིས་སྲིད་འཛིན་ཟུར་པ་ཌོ་ནལ་ཊམ་གྱིས་ཐག་གཅོད་བྱས་པའི་གྲོས་མཐུན་ཞིག་གི་མཇུག་འབྲས་དཀའ་རྙོག་ཅན་ཞིག་ལ་གདོང་ལེན་གནང་དགོས་བྱུང་ཡོད་རེད་ཅེས་གསུངས་ཡོད་པ་རེད། གྲོས་ཚོགས་འཐུས་མི་གྷི་རི་གྷི་རི་མིག་གིས་གསུངས་དོན། Let me remind everyone that ངས་ཚང་མ་ལ་དྲན་གསོ་ཞིག་ཞུ་རྒྱུར། ཌོ་ནལ་ཊམ་གྱིས་ཏཱ་ལི་བན་དང་མཉམ་དུ་གྲོས་མཐུན་བཞག་པ་དེའི་རྐྱེན་གྱིས་ཨབ་གྷན་གཞུང་གིས་ཏཱ་ལི་བན་གྱི་བཙོན་པ་མི་གྲངས་སྟོང་ཕྲག་ལྔ་ལྷག་ཙམ་ཞིག་གློད་གྲོལ་གཏོང་དགོས་བྱུང་བ་མ་ཟད། གྲོས་མཐུན་འདི་ཡིས་ཏཱ་ལི་བན་ལ་རྒྱལ་སྤྱིའི་ཁྲིམས་མཐུན་གྱི་ངོས་འཛིན་ལྟ་བུ་ཞིག་ཐོབ་ཡོད་རེད། གྲོས་མཐུན་འདི་ཡིས་ཏཱ་ལི་བན་དང་འཇིགས་སྐུལ་བའི་དབར་ལ་འབྲེལ་བ་དེ་མཚམས་འཇོག་བྱེད་ཐུབ་ཡོད་མ་རེད། Stop attacking the Afghan government. དེ་ལྟར་ན་ཡང་ཨ་མི་རི་ཁས་ཏཱ་ལི་བན་ལ་ཨབ་གྷ་ནི་སི་ཐན་གྱི་སྔོན་ཐོན་སྲིད་གཞུང་དེ་ལ་ད་ལྟ་ཡང་ངོས་འཛིན་གནང་མེད་པ་དང་། སྐུ་ཞབས་བྷི་ལིན་ཁེན་གྱིས་གསུངས་དོན་བྱས་པ་ཡིན་ན། ཨ་མི་རི་ཀའི་མི་སེར་100་ལྷག་ཙམ་ཞིག་ད་ལྟ་ཡང་ཨབ་གྷ་ནི་སི་ཐན་ནས་ཕྱིར་ཐོན་བྱེད་རྒྱུར་ངང་སྒུག་བྱེད་བཞིན་པ་དང་། དེ་བཞིན་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་དམིགས་བསལ་མཐོང་མཆན་གྱི་འོས་འབབ་ཡོད་མཁན་ཨབ་གྷན་མི་སེར་དེ་དག་ལ་བཀའ་འཁྲོལ་གནང་རྒྱུའི་ལས་དོན་གྱི་བརྒྱུད་རིམ་དེ་དག་མགྱོགས་སུ་གཏོང་བཞིན་པ་རེད།